ཕ་སི་ཏེ་སྤོ་ལོ་རྒྱབ་མཁན་དེ་ཁ་བི། ལྷན་རྒྱས་ཀྱིས་ཁ་བི་གི་སྤོ་ལོ་ལྟ་མྱོང་ཡོད་པས། ལྟད་མོ་ལྟ་མྱོང་ཡོད་པས་སློབ་ཕྲུག་ཚོས། ད་ག་རང་རེད། ཐུགས་རྗེ། དེ་འདྲས་ཟེར་རེད། ཐུགས་རྗེ་ཆེ། སློབ་ཕྲུག་ཚོས་ཀྱིས་ད་ལྟ་ཁོ་རང་ཆ་བཞག་པ་ཡིན་ན། སྤོ་ལོའི་ལུས་རྩལ་གྱི་ལས་རིགས་ཀྱི་ནང་ལོགས་ནས་ཁོ་རང་དངོས་གནས་ཡིན་ད་ཉི་མ་ནང་བཞིན་བརྩི་ཡག་ཅིག་དང་ཟླ་བ་ནང་བཞིན་བརྩི་ཡག་གི་མི་ཅིག་རེད། ད་ཡིན་ནའི་ལས་ཁོ་རང་གི་རྒྱབ་ལོགས་ཀྱི་དཀའ་ལས་དེ་ཚོ་ལ་ང་ཚོས་རྟོག་ཞིབ་ཅིག་བྱས་ན་དངོས་གནས་ང་ཚོ་ཧང་སང་ཡག་འདྲ་རེད། ཁོ་ཚོ་ལ་ཆ་བཞག་ན་པུས་མོའི་རུས་ཁོག་ཆག་པ་རེད་ཟེར་ཡ་དེ་འདྲས་དང་། རུས་ཁོག་གཤག་བཅོས་བྱས་པ་རེད་ཟེར་ཡ་དེ་འདྲས་དང་། ལག་པའི་གི་ཚིགས་བུད་པ་རེད་ཟེར་ཡ་དེ་འདྲས་དང་། མཛུ་གུའི་གི་གཅིག་ཏུ་བ་གནས་ཚུལ་ལྷག་པ་རེད་ཟེར་འདྲ་གྲངས་མེད་རེད། གཅིག་འདི་རེད། གཉིས་པ་དེ་ཁོ་རང་ལ་ཆ་བཞག་ན་ཧང་སང་ཡག་གི་འབད་བརྩོན་གྱི་རིམ་པ་ཆེ་བ་རེད། ཁོ་རང་གིས་ཁོ་རང་སློབ་ཕྲུག་ཚོ་ནང་བཞིན་བྱས་བྱས་མཐོ་འབྲིང་འགྲིམ་པའི་སྐབས་ལ་ག་རེ་གནང་བ་རེད་ལབ་དུས་ཙམ་པ། ཉི་མ་གཅིག་ལ་ཁོ་རང་གིས་ཆུ་ཚོད་6་ཙམ་དེ་འདྲའི་སྦྱོང་བརྡར་བྱེད་ཡག་གི་འཆར་ཅན་གྱི་དུས་ཚོད་ཡོད་རེད། ཁོ་རང་ལ་ཆུ་ཚོད་6་རེད་ད། ཆུ་ཚོད་6། ཧང་སང་ཡག་རེད། དེ་ནས་ང་རང་ཚོ་སྤོ་ལོ་བླུག་ཡག་ལ་ཆ་བཞག་ན་600། སྤོ་ལོ་600། འདི་ག་ཚོད་སྦྱོང་བརྡར་བྱེད་དགོས་རེད། ཁོ་རང་འཛམ་བུ་གླིང་སྒང་ལ་སྐད་གྲགས་ཆེན་པོ་འདི་ག་ཚོད་ཆགས། མི་གང་གས་དགའ་པོ་བྱེད་ཡག་ལ་རྒྱུ་མཚན་མེད་པ་ཅིག་མ་རེད། བརྒྱུད་རིམ་གྱི་ནང་ལོགས་ལ་ང་ཚོའི་དཀའ་ལས་རྒྱབ་ཡག་དེ་རྩེད་མོ་རྩེད་མོ་རེད། ཁོ་ཚོའི་དཀའ་ལས་རྒྱབ་ཡག་དེ་ག་ང་ཚོས་བསམ་བློ་བཏང་ད། ང་དངོས་གནས་མི་དེ་གློག་གི་མི་མིན་འགྲོ། མི་དེ་ག་རེ་དངོས་གནས་ཤ་དང་རུས་ཁོག་ལས་གྲུབ་རྒྱུ་ཨ་ཡིན་བསམ་བསམ་དོགས་པ་ཟ་ཡག་གི་སྣང་ཚུལ་དེ་འདྲས་ང་ཚོ་ལ་བསམ་བློ་འཁོར་གྱི་རེད། གཅིག་དེ་རེད། གཉིས་པ་དེ་ཁོ་རང་གིས་མི་ལོ་20་ཏག་ཏག་ཐོ་རེངས་ཆུ་ཚོད་4་ནས་5་པའི་བར་ལ་ལངས་བྱས་སྤོ་ལོ་སྦྱོང་བརྡར་བྱེད་ཡག་དེ་ཉི་མ་གཅིག་ལ་བལྟས་པ་ནང་བཞིན་སྦྱངས་པ་ཡིན་ཟེར་བ་རེད། མི་ལོ་20། མི་ལོ་20་ཐམ་པ། བྱས་ཙང་སློབ་ཕྲུག་ཚོ་ང་ཚོ་གྲུབ་འབྲས་མ་ཐོབ་ཡག་དེ་ཁག་ཡོད་མ་རེད། ང་ཚོའི་འབད་བརྩོན་བྱེད་སྟངས། ང་ཚོའི་བསམ་བློ་འཁྱེར་སྟངས། ང་ཚོས་སོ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 ་གཅུན་ཐུབ་འདུག་གས། གཅུན་ཐུབ་མ་རེད། རྒྱུ་མཚན་འདི་ལ་བརྟེན་བྱས་ང་ཚོ་ཁོ་ཚོ་ནང་བཞིན་རླབས་ཆེན་གྱི་མི་སྣ་ཆགས་ཡོད་མ་རེད། ང་ཚོ་ལ་དགའ་པོ་བྱེད་མཁན་གྱི་མི་མང་པོ་ཡོད་མ་རེད། མེད་ཡག་གི་རྒྱུ་མཚན་ག་རེ་རེད། ང་ཚོས་དཔེ་དེབ་ཤོག་ལྷེ་10་ཀློག་དང་གཉིད་ཅོག་ལས་ཀྱི་རེད་རང་བཞིན་གྱིས། བྱས་ཙང་འདི་ཡིན་ཙང་དེ་རིང་ངས་རྣམ་པ་ལྷན་རྒྱས་ལ་སྤོ་ལོ་རྒྱབ་མཁན་གྱི་མི་དེ་ཚོ་བསྟན་ཡག་གི་རྒྱུ་མཚན་ག་རེ་ཟེར་ན། ང་རང་དངོས་གནས་དད་མོས་ཀྱིས་ཁོ་ཚོའི་འབད་བརྩོན་བྱེད་སྟངས་ལ། ལོ་20་རྒྱུན་འཁྱོངས་བྱས་པ་རེད་ཟེར་ན་ད་ཧང་སང་ཡག་མ་རེད། སློབ་ཕྲུག་ཚོས་ཉི་མ་གཅིག་ལ་ཆུ་ཚོད་ཕྱེད་ཀ་ཕྱེད་ཀ་རང་འགུལ་གྱིས་དཔེ་དེབ་ཀློག་ཡག་མི་ལོ་20་རྒྱུན་འཁྱོངས་བྱེད་ད། ཁྱེད་རང་འབུམ་རམས་པ་དང་མཁས་དབང་ཆེན་པོ་ཅིག་ད་སེམས་ཁྲལ་རྐང་གཅིག་དགོས་མ་རེད། 100%་ཐམ་པ་ཆགས་ཀྱི་རེད། མ་མཐའ་ས་ལས་ཁྱེད་རང་ལ་གོ་རྟོགས་སད་ཀྱི་རེད། དམིགས་ཡུལ་ཁ་གསལ་པོ་ཆགས་ཀྱི་རེད། དཀའ་ལས་འཕྲད་པའི་སྐབས་སུ་ཁ་གཏད་བཅར་སྟངས་ཤེས་ཀྱི་རེད། 100%་ཐམ་པ་ནུས་པ་ཡོད་རེད། བྱས་ཙང་སློབ་ཕྲུག་ཚོ། ངས་རྣམ་པ་ལྷན་རྒྱས་ལ་དཔེ་དེབ་གཅིག་ངོ་སྤྲོད་བྱེད་ཀྱི་ཡིན། དཔེ་དེབ་གཅིག་དཔེ་དེབ་དེའི་མིང་ལ་ག་རེ་ཟེར་ཟེར་ན། མི་སྣ་གྲགས་ཅན་གྱི་རྣམ་ཐར་ཟེར། མི་སྣ་གྲགས་ཅན་གྱི་རྣམ་ཐར། འོ་དེ་རེད། སློབ་ཕྲུག་ཚོ་ད་ལྟའི་དུས་ཚོད་ནང་ལོགས་ལ་མིང་རན་ཀྲོན་ཅིག་ཀློག་དགོས་རེད། ཡིན་གཅིག་མིན་གཅིག་ཁྱེད་རང་སུ་དགའ་པོ་ཡོད་ནས། སྤོ་ལོ་རྒྱབ་མཁན་ལ་དགའ་པོ་ཡོད་ན་སྤོ་ལོ་རྒྱབ་མཁན་གྱི་མི་སྣའི་གི་རྣམ་ཐར་ཀློག་སློབ་གསོ་བ་ལ་དགའ་པོ་ཡོད་ན་སློབ་གསོ་བ་གྲགས་ཅན་གྱི་རྣམ་ཐར་ཀློག་བཟོ་བྱེད་མཁན་ལ་དགའ་པོ་ཡོད་ན་བཟོ་བྱེད་མཁན་གྱི་མི་སྣའི་གི་རྣམ་ཐར་ཀློག་ཕྱུག་བདག་ཚོང་པ་སྐད་གྲགས་ཆེན་པོ་དེ་འདྲ་ལ་དགའ་པོ་ཡོད་ན་དེའི་རྣམ་ཐར་ཀློག་ལྟད་མོ་འཁྲབ་མཁན་དེ་འདྲ་ལ་དགའ་པོ་ཡོད་ན་ལྟད་མོ་འཁྲབ་མཁན་གྱི་མི་སྣ་དེ་ཚོས་ཀྱི་དཀའ་ལས་ག་ཚད་རྒྱག་གི་འདུག་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཀློག་དགོས་རེད། ད་ལྟའི་དུས་ཚོད་ལ་སློབ་ཕྲུག་ཚོས་ངས་གསུང་ང་ལ། ད་རེས་ཁྱེད་རང་ཚོ་ལ་དུས་ཚོད་རག་དུས་ཙམ་པ་པཱ་ལགས་ཨ་མ་ལགས་དང་རྒན་ལགས་ཁོང་རྣམ་ཚོ་ལ་བཀའ་འདྲི་ཞུས་བྱས། རྒན་ལགས་ང་ད་ལྟ་སེམས་ཤུགས་སླེབས་ཡ་ཚ་ཉམས་ཡོང་གི་འདུག་མི་སྣ་སུའི་རྣམ་ཐར་ཀློག་ན་ང་སེམས་ཤུགས་འཕར་གི་རེད་བཀའ་འདྲི་ཞུས་དང་། རྒན་ལགས་ཀྱིས་100%་ཁྱེད་རང་ལ་ངོ་སྤྲོད་གནང་གི་རེད། དཔེ་དེབ་དེ་ཡིན་གཅིག་མིན་གཅིག་ཀློག་དགོས་རེད། ད་ལྟ་ན་གཞོན་ཚོས་མི་སྣ་གྲགས་ཅན་གྱི་རྣམ་ཐར་མ་ཀློག་དུས་ང་ཚོས་ང་ཚོ་ངོ་ཤེས་མ་རེད། སོ་སོ་ག་པར་འགྲོ་གི་ཡོད་མེད། སོ་སོ་སུ་ཡིན་པ། འཕྲོ་བརླག་ག་ཚད་བཏང་གི་ཡོད་མེད་དངོས་གནས་ཧ་གོ་གི་མ་རེད། ང་ཚོའི་གོ་སྐབས་དེ་ག་རེ་དང་གཅིག་པ་རེད་ལྷན་རྒྱས། ཟམ་པའི་འོག་གི་ཆུ་དང་གཅིག་པ་རེད། ཆུ་དེ་ཁྱེད་རང་ད་ལྟ་ཟམ་པ་འདིའི་སྒང་ལ་འགྲོ་དུས་ཙམ་པ་ཟམ་པའི་འོག་དེ་ཡོད་རེད་ཏག་ཏག་ཁྱེད་རང་ཡང་བསྐྱར་ཚུར་ཡོང་དུས་ཆུ་དེ་ནམ་ཡང་ཁྱེད་རང་གི་རྐང་པའི་འོག་ལ་འགྲོ་སྲིད་མ་རེད། འོ་གོ་སྐབས་ཟེར་དེ་འདི་དང་གཅིག་པ་ཡིན་ཟེར་བ་རེད། བྱས་ཙང་སློབ་ཕྲུག་ཚོས་ཡིན་གཅིག་མིན་གཅིག་ཁ་བི་གི་སྒྲུང་དེ་འདྲས་ང་རང་ཚོས་ཀྱི་དེང་སང་ཁ་པར་ནང་ལོགས་ནས་གད་མོ་བགད་ཡག་ད་དེ་འདྲས་རྐྱང་རྐྱང་མ་བལྟས་པ་བྱས། ཡིན་གཅིག་མིན་གཅིག་སློབ་ཕྲུག་ཚོས་ཀྱི་རོལ་རྩེད་རྩེ་ཡག་ལ་ཡོ་ཤི་ལ་སོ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 ས་དོ་དམ་བྱེད་ཡག་ཨང་གོ། འདི་གཅིག་གོམས་སོང་ན་ངན་ལང་ལ་ཤོར་སོང་ན་ཨང་དང་པོ་མིག་འཕྲོ་བརླག་བཏང་གི་རེད། ང་ཚོའི་དབང་པོའི་ནང་ནས་རིན་ཐང་ཆེ་ཤོས་དེ་མིག་རེད། གཉིས་པ་དེ་ཀླད་པ་འཕྲོ་བརླག་བཏང་གི་རེད། ག་གེ་མེད་པ་སྟོང་པ་སྟོང་རྐྱང་བཟོ་གི་རེད། གསུམ་པ་དེ་དུས་ཚོད་འཕྲོ་བརླག་བཏང་གི་རེད། བཞི་པ་དེ་ཕ་མ་ལ་དྲིན་ལན་འཇལ་ཡག་གི་ཚབ་ལ་སེམས་སྡུག་ཁ་སང་རེད་ཁྱེད་གཉིས་ང་རེད་ཡང་ངའི་རྩ་ལ་ཨ་མ་ལགས་ཀྱིས་སློབ་གསོའི་སྐོར་གྲོས་བསྡུར་བྱེད་ག་ཕེབས་བྱུང་། ཨ་མ་ལགས་ཁོང་གིས་ག་རེ་གསུང་གི་འདུག་ཟེར་ན། སྤུ་གུ་ནང་ལ་སླེབས་པ་ད་ག་ཨང་དང་པོ་ཁོ་རང་སྐེ་ལ་ཁ་པར་རྐྱང་རེད་ཤག་ཟེར། ད་ཚོད་ང་ཚོས་མ་ལབ་བར་དུ་ད་མཚམས་ཁོ་རང་བཞག་རོགས་བྱེད་ཀྱི་མི་འདུག་ཟེར། ཨ་མ་ལགས་མི་ཚེ་ཁོ་རང་ལ་སྤུ་གུའི་དོན་དག་ལ་སྐུ་ལས་སྐྱོན་བྱས་བཞུགས་པ་ཡིན་གསུངས་པ་རེད། འོ་དེ་འདྲས་ཀྱི་དཀའ་ལས་གསུང་གི་འདུག་དངོས་གནས་རེད་ད། ཕ་མའི་སེམས་གཏམ་རེད། དེ་གས་སློབ་ཕྲུག་ཚོས་ཡིན་གཅིག་མིན་གཅིག་སེམས་ལ་ཉར་མ་གཏོགས་ང་ཚོ་སོ་སོས་སོ་སོ་ལ་འགན་འཁྱེར་དགོས་རེད་ད། ཁྱེད་ཚོས་མ་འོངས་པ་ན་ལག་རྩལ་སྦྱངས། ཡོན་ཚད་ལོན་པ་བྱས། ནུས་པ་དམིགས་བསལ་ཅིག་ཡོད་པ་བྱས། དངུལ་བསགས་ཐུབ་པ་བྱས། མཚན་སྙན་གྲགས་རྒྱས་ཐུབ་པ་བྱས། སྤྱི་ཚོགས་ལ་ལེགས་སྐྱེས་ཕུལ་ཐུབ་པ་བྱས། འདི་གས་བྱེད་དགོས་རེད་མ་གཏོགས། ག་དུས་ཡིན་ན་མི་སུས་བལྟས་པ་ཡིན་ནའི་ལ་ཨ་ཙི་དེ་འདྲའི་སྐྱོ་བ་ལ་ཕངས་ལ་བསམ་ཡས་ཀྱི་བསམ་བློ་རྐྱང་རྐྱང་བླུགས་སོང་ན་དངོས་གནས་ང་ཚོ་ད་དཔེ་བསགས་ཚར་བ་རེད། ང་ཚོ་ལ་མིའི་མིང་ཐོགས་ཀྱི་མ་རེད། བྱས་ཙང་འདི་ཡིན་དུས་སློབ་ཕྲུག་ཚོས་ཡིན་གཅིག་མིན་གཅིག་ཐུགས་ལ་ཉར་བྱས། ད་སོ་སོས་སོ་སོ་གཅུན་ཐུབ་པ་བྱེད་དགོས་རེད་ད། ན་གཞོན་གྱི་སྐབས་ལ་ང་ཚོ་ལ་རང་བྱུང་གི་ནུས་པ་ཟེར་དེ་དམིགས་བསལ་ཡོད་རེད། བྱས་ཙང་འདི་ཡིན་དུས་དཔེ་ཟླ་འདི་རེད། ཁ་བི་གིས་མི་ལོ་20། ཐོ་རེངས་ཆུ་ཚོད་4པ་ནས་5པའི་བར་ལ་ལངས་བྱས་སྤོ་ལོ་སྦྱོང་བརྡར་བྱས་པས་ཟེར་ན་ཉི་མ་གཅིག་ནི་མ་རེད། གཉིས་ནི་མ་རེད། ལས་ན་ལོ་20། དངོས་གནས་ཧ་ལས་ཡ་རེད། བྱས་ཙང་ཁོ་རང་སྤོ་ལོ་རྒྱབ་མཁན་གྱི་ཁྲོད་ལ་མི་གང་གས་དཔེ་ད་རྩེར་སོན་ཅིག་ལ་བརྩི་གི་འདུག་ག་འཛམ་བུ་གླིང་ལ་ཁོ་ལ་དགའ་པོ་ཡོད་མཁན་གྱི་མི་ག་ཚད་འདུག་ད་ལྟ་གྲོངས་བྱས་དུས་ཚོད་སྟོབས་ན་འདི་གས་ཕྱིན་པ་རེད་དེ། ཁོ་རང་གི་རྡོ་བརྐོས་ཀྱི་མདུན་ལ་དྲན་གསོ་བྱེད་ག་མི་ག་ཚད་འགྲོ་གི་འདུག་མཁས་དབང་དགེ་འདུན་ཆོས་འཕེལ་གྱིས་བཀའ་མོལ་ཅིག་གསུངས་ཡོད་རེད། འདི་རང་རེད། རོ་དང་མཚུངས་པའི་ལུས་པོ་དེ་ག་དུས་ཤི་ཡང་མི་འགྱོད་དེ། གསེར་དང་མཚུངས་པའི་རྣམ་དཔྱོད་དེ་མཉམ་དུ་ཤི་ན་ཤིན་ཏུ་ཕངས་བྱས་བྱས་མི་གང་ག་ཕངས་ཀྱི་ཡོད་རེད། ཁོ་རང་དགོངས་པ་རྫོགས་པ་རེད་དེ། ཁོ་རང་གི་སྤོ་ལོ་རྒྱབ་དུས་ཀྱི་ལག་རྩལ་དང་མི་ལ་བསྐྲུན་པའི་གི་སྣང་བརྙན་དེ་ག་ལ་བསམ་བློ་འཁོར་ཡོང་དུས་མི་གང་ག་མེ་ཏོག་ཅིག་འཁྱེར་བྱས་ཁོ་རང་གི་རྡོ་བརྐོས་ཀྱི་མདུན་ལ་འགྲོ་དགོས་ཀྱི་ཡོད་རེད། དྲན་གསོ་བྱེད་ག་དེ་འདྲས་ཀྱི་མི་ཅིག་ཆགས་པ་རེད། ཆགས་ཡ་དེ་ག་རེ་ཆགས་པ་རེད་ཟེར་ན་རང་ཉིད་ཀྱི་འབད་བརྩོན་དང་ནུས་པ་ལ་བརྟེན་བྱས་ཆགས་པ་རེད། ལྷན་རྒྱས། འདི་ཡིན་གཅིག་མིན་གཅིག་སློབ་ཕྲུག་ཚོས་ཐུགས་ལ་བཞག་གནང་ཨ། ད་ག་རེ་བྱེད་དགོས་འདུག་ཟེར་ན། ཨང་དང་པོ་དམིགས་ཡུལ་བཟོས། གཉིས་པ་དེ་དམིགས་ཡུལ་ལ་ཨུ་ཚུགས་རྒྱབ་ཡག་གི་ཆེད་དུ་རང་གིས་རང་ཉིད་གཅུན་གནང་། ཡིན་གཅིག་མིན་གཅིག་འདི་དོ་སྣང་བཞག་རོགས་གནང་ཟེར། གཅིག་དེ་བྱས། ད་དེ་ནས་ལྷན་རྒྱས་དེ་སྤོ་ལགས་ཤིག་འདུག་ཨ། སྤོ་ལགས་དེ་གི་རྣམ་ཐར་དེ་ཚོ་ཁྱེད་རང་ཚོས་ཀློག་དང་ཡག་པོ་ཡོད་རེད། སྤོ་ལགས་དེ་ད་ལྟ་འཛམ་བུ་གླིང་གི་སྒང་ལ་ག་རེ་རེད་ཟེར་ན། མ་འཇོག་བྱེད་ཡག་སྒང་ལ་ཐོ་རྩིས་བྱེད་ཡག་སྒང་ལ། ད་ཧང་སང་ཡག་གི་རྣམ་དཔྱོད་ཡག་པོ་ཡོད་རྒྱུ་སྤོ་ལགས་ཅིག་ཡིན་ཟེར་གོ་རེད། སྤོ་ལགས་ཀྱིས་མ་རྐང་དེ་ཚོའི་ཐད་ལ་མ་འཇོག་ཅིག་བྱས་ཕྱིན་ཆད་སྤྱིར་བཏང་ཆ་ནས་བཤད་ན་རྡིབ་ཀྱི་མ་རེད་ཟེར་གོ་རེད། ཁེ་བཟང་རག་ཤག་ཤག་སྤོ་ལགས་ཁོ་རང་གིས་ག་རེ་གནང་ཡོད་རེད་ཟེར་ན། མི་ཚེ་གཅིག་གི་ནང་ལོགས་ལ་ཉི་མ་གཅིག་གི་ཆུ་ཚོད་8ཙམ་ཅིག་ཚགས་པར་ཀློག་ཡག་དང་དཔེ་དེབ་ཀློག་ཡག་ལ་བེད་སྤྱོད་བཏང་པ་ཡིན་ཟེར་གོ་རེད། ད་ལྟ་སྤོ་ལགས་ཁོ་རང་དགུང་ལོ་80ཡིན་ན་ད་90ཕེབས་མེད་འགྲོ་དེ་འདྲས་ཅིག་རེད། ད་དུང་ཡང་ཁྱོར་ཁྱོར་ཁྱོར་ལ་དཔེ་དེབ་ཀློག་ཁྱོར་ཁྱོར་ཁྱོར་ལ་ཚགས་པར་ཀློག་འོ་དེ་འདྲས་རེད། སྤོ་ལགས་ཁོ་རང་ད་ཕལ་ཆེར་འཛམ་བུ་གླིང་གི་ནང་ནས་མར་བསྡུར་བ་བཏང་སོང་ན་ཕྱུག་བདག་རིམ་པ་བཞི་པ་ཙམ་ལྔ་པ་ཙམ་ཕེབས་ཀྱི་ཡོད་རེད། དེ་འདྲས་རེད། བྱས་ཙང་ད་སློབ་ཕྲུག་ཚོས་ང་རང་ཚོ་འདུག་སེ་མི་སྣ་གྲགས་ཅན་སུ་ལ་བལྟས་ནའི་ལས་གོམས་གཤིས་ག་རེ་འདུག་ལབ་དུས་ཙམ་པ་དཔེ་དེབ་ཀློག་ཡག་གི་གོམས་གཤིས་ཡོད་རེད། སོ་སོས་སོ་སོ་གཅུན་ཡག་གི་གོམས་གཤིས་ཡོད་རེད། དམིགས་ཡུལ་ཁ་གསལ་པོ་ཡོད་རེད། དེ་འདྲས་ཡོད་ཙང་ད་གཟོད་གཞི་ནས་ཁོ་རང་ཚོ་ལ་ག་རེ་ཐོབ་རེད་ཟེར་ན། གྲུབ་འབྲས་ཐོབ་རེད་ཟེར་ཡ་དེ་རེད། དེ་ནས་ད་ཅི་ང་རང་ཚོའི་བུ་མོས་འདི་གསུངས་སོང་ང་། རང་འགུལ་ཟེར་ཡ་ཅིག་ད་ག་རང་རེད། རྩེ་གྲ་རེད། རང་འགུལ་ཟེར་ཡ་དེ་དངོས་གནས་ཡིན་ད་ཧང་སང་ཡག་གི། ངས་ནམ་རྒྱུན་འདི་ཞུ་གི་ཡོད། ན་གཞོན་ཅིག་གི་ངོས་ནས་ཆ་མཚོན་ན་ཕ་མས།